ཡ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ཡང་སར་པ་རའི་ཛི་རེད་ད། འདི་ངའི་མེ་ཌམ། ཕུལ་སར་པ་རའི་ཛི་འདི་ཡ་ཧས་བྷེན་ལ་ངས། གསུངས་དང་། ག་རེ་སར་པ་རའི་ཛི་ལབ་པ་ཡ་ངས་ཅིག་ཀྱང་རང་ཡ་ཡ། དེ། ད་ངས་ཡ་ཨོན་ལའིན་ཅ་ལག་མང་པོ་ཞིག་མངགས་ཡོད་པ། ཨན་བོག་སིང་དང་ཨ་ནི་མཉམ་དུ་ངས་ག་རེ་ག་རེ་མངགས་ཡོད་མེད། ཁོ་རང་ཧ་གོ་མེད་རེད་ཡ། ངས་བལྟས་ཡོད་པ། འོ་དེ་སར་པ་རའི་ཛི་རེད་ལ་ཡ། ད་རིང་ཡ་བམ་དོར་གི་བམ་བམ། གདོང་པ་སྟོན་དང་། ཨེ་ཊམ་བམ་མཐོང་གི་རེད། ཨེ་ཊམ་བམ། ད་གང་ཞིག་མང་པོ་ཞིག་མངགས་ཡོད་ས་ང་མཐོང་བ་རེད་མ་ས། ད་སྟོན་གི་ཡིན་ལ་ས། ག་རེ་རེད་ཅེ། ཨན་བོག་སིང་ཡིན་ན་བྱེད་ཀྱི་ཡིན་ས། ཨན་བོག་སིང་བྱས་ཡིན་ད་ཁྱོ་ག་ཡིན་པ་ཡ། ཡ་ཡ། ད་ག་རེ་ག་རེ་འདུག་ལྟ་ཨ་ཁྱེད་རང་ཚོ། མགོ་ནས་ཞོགས་པ་དུ་ལྟ་ཨ། བི་ཌིའོ་ཆ་ཚང་ལྟ་མ་ཤེས། ངས་མཐོང་མ་སོང་ད། ད་མོ་ག་རེ་ག་སྟོན་གི་མེད། ངས་ང་རང་ཧ་གོ་མེད། ཡ་ཡ། ད་ཅིག་སྟོན་འོ་ར། སྟོན་ད་ག་རེ་སྟོན་ཡོད་ད། ཞེ་པོ་ཅིག་སྟོན་ཡོད་ས། ག་རེ་སྟོན་ཡོད། དང་པོ་དེ་ངས་ཨན་བོག་སིང་གི་ཅིག་བྱེད་འོ་ར། ང་རང་ག་རེ་མངགས་ཡོད་མེད་ངས་ཧ་གོ་མེད། ང་རང་ཧ་གོ་མེད། ཡ་ཁྱོད་རང་ང་ཁྱོད་རང་ཧ་མ་གོ་དེ་ནས་ཨ་འདྲ་རེད། དྲན་པ་བརྗེད་ཚར་ཤག་ཨ་ལོ་ད་ད་ད་བྱས་དྲན་པ་བརྗེད་ཚར་ཤག་ད། ག་རེ་མངགས་ཡོད་མེད་ཡ། ཨོ། ད་མགོ་ནས་གཞུག་མ་གཞུག་བར་དུ་ལྟ་མ་ཤེས་དེ། ད་ག་རེ་ག་རེ་མངགས་ཡོད་མེད། ཡག་པོ་ཞིག་འདུག་ད། ཧ་གོ་མེད། ང་ནི་ཧ་གོ་མེད། མོ་རང་མངགས་རྒྱུ་རེད། མོ་རང་ཧ་གོ་མི་འདུག་གང་ཞིག་ནང་འགྲོ་ང་དྲན་པ་བརྗེད། མངགས་མངགས་རོགས་ཡིན་འདི་བ་ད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 ་རེ་ཤིན་སྟོན་གོ་དེ་ས་ཉི་མ་ལ་ཨན་བོག་སིང་ཞིག་འོ་ས་ད་ག་རེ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 ་ན་ག་ལ་ཛོ་ནག་པོ་ཞིག་གོས་ཐུང་ནག་པོ་ཞིག་ཨོ། དེ། ཀུར་ཏ་འོ་གྱོན། ཨ་ལེ། དེ་པོ་ར་ད་ལྟ་ཤོད་ལགས་སུ་གྱོན་སྟོན་འོ་ར་ཅིག་ཡ་ཡ། དེ་གཅིག་མངགས་ཡིན་རོ། ཨན་བོག་སིང་དང་པོ་དེ་གཅིག་བྱས། ག་ཚོད་འདི་ལ་གོང་ཧ་གོ་ཡོད། གོང་ལ་ཡིན་མེད། འདྲ་མ་འདྲ་པོ་ར་ང་ད། དེ་ཡག་པོ་མི་འདུག་ཨོན་ལན་འདི། ཚོ་རང་པ། ཨོན་ལན་ལན་འདི་ཅ་ལག་རྒྱག་ག་དེ་ཚོ། ཁ་ལན་ཡང་ཅིག་བཤད་འདུག་ཚོ་རང་པ། འདི་ངས་མི་ཤོ་མངགས་ཡིན་པ། འདི་ཡང་གོས་ཐུང་ལ་ཡང་། ག་རེ་གོས་ཐུང་། པ་ལ་ཛོ་པ་ལ་ཛོ་ཀུར་ཏ་བ་གྱོན། ཀུར་ཏ་བ་ལ་གྱོན། ཀ་ལར་སྣང་བ་འགྲོ། ཀ་ལར་ཡིན་གྱི་མི་འདུག་ནག་པོ་ལ་ཁྱོད་ཚོ་ནམ་རྒྱུན་དུ་གྱོན་འདུག་དོ། ནག་པོ་ང་ཕེ་བ་རིཊ་རེད། ཕེ་བ་རིཊ་ རེད་ད་དེ། ཡིན་མིན་ལ་དེ་ཧ་གོ་ཡོད་ཁྱེད་རང་། ཁུ་སིམ་སིམ་ང་ཡོད་ཚང་མ་ཅ་ལག་ཚང་མ། ཚང་མ་སྐྱེ་དམན་ཚང་མ་ཡིན་ནི་ཡིན་ཟེར་ཞོར་རོ། སྐྱེ་དམན་ཚང་མ་རོ། མི་ཤོ་གཅིག་མངགས་ཡིན་པ། ཡ་གཅིག་མངགས་ཡིན་ཟེར་ཡ་ག་རེ་མངགས་ཡིན་ཧ་ཤི། འདི་ཀ་ལར་ང་འགྲོ་ཡ་འགྲོ། སིག་ཀ་ལར། སིག་ཀ་ལར། མོ་རང་སིག་འདྲ་བོ་ཡོད་རོ་དེ་རེད། འདི་ད་རེད་ད་ད་རེད་ཨེ་འདྲ་འཇམ་པོ་ད་ད་ལག་པ་བཟང་། དེ་འཇམ་པོ་ཡོད། དེ། ཁ་དེ། ཀུར་ཏ། ཤོར། གོལ་ཌི་ཀ་ལར་དོ། སིལ་བར་སིལ་བར་ལ། གླང་དེ་ད། དེ། དེ་ཧིན་ཇི་ཁྲལ་དེ། ད་ད་འདི་ཚང་མ་ངས་གྱོན་སྟོན། དེ་བྱས། འདི་མཉམ་དུ་དེ་གོས་ཐུང་དེ་རག་གི་འདུག་ལ་ཡིན་དེ། མ་ཅིང་། གོས་ཐུང་དེ་རག་གི་འདུག་ཡིན་ནའི་ཕི་རི་རག་གི་ཡོད་འགྲོ་ཨ། པེག་གཡུག་རོགས་པེག་གཡུག་ན་པུ་ར་རག་རོགས། ཡིན་ཅི་མི་འདུག་ཡང་། ངས་གནང་རོགས་ཉོས་དོ་ཡང་ཉོས་ནི་རེད། གཟབ་གཟབ་བྱེད་མ་གཟབ་གཟབ་བྱེད་མ་ཁྱོད་སྐྱེ་དམན་ཡོད་དུ་དེ་སྐྱེ་དམན་ཁུ་སིམ་སིམ་ག་རེ་ང་ལྟ་ལྟ། འདྲ་མ་འདྲ་གནས་ཁ་18་པུ་ར་ང་འདུག་ད། གཟབ་གཟབ་བྱེད་མ། འོ་ཡ། ཡང་ཅིག་ཅིག་སྟོན་འོ་ཡ། ངེད་ཀྱི་ཀྲེ་ཌིཊ་པུ་ར་སྟོང་པ་བཟོས་ཟེར་ད་ག་ལེ་ག་ལེ། ཡང་ཅིག་ཅིག་ང་ཡ། ཕར་ད་དེ། ཀྲོབ་རེད། སུ་དེ། དེ་ནང་འགྲོ། ཁྱེད་རང་གི་ལ་ལ། དེ། ཀ་ལར་ཡིན་ཅི་ཁྲལ། མ་རུན། ཁྱེད་སའི་ཛི་ག་རེ་གང་ཡིན། ཨེག་སེལ་རེད། ཌ་བལ་ཨེག་སེལ་རེད། ཌ་བལ་ཨེག་སེལ། ཌ་བལ་ཨེག་སེལ། ཨ་ལེ། སའི་ཛི་ཆེན་པོ་ཆེན་པོ་མངགས་ཤག་ཀིའུ་དོ་ལུག་ལུག་ལུག་ཁྱེད་རང་། དེ་གཅིག་མངགས་ཡོད། ད་ལྟ་ཡོད་རེད། ཡོད་ད་ཡང་། བ་བ་རེ་ཏིས་ཏུ་བ་ད། དེ་མི་འདུག་ཤག་ཁ་ཅག་འོ་ནི་ཤུར་ཅིག་ཨ། ཁ་ཅག་ནི། ཡིན་གོ་རུ་སེ་ཤ། ཡིན་གོ་རུ་སེ་ཤ་ཤ་ད། ཨ་ལེ། ཨ་དེ་ཡང་དེ། ཡ་ཡ་མཉམ་པ་རེད་ལ་ཡི། ངས་ཡིན་གྱི་ངས་པ་ལ་ཛོ་ཅིག་མངགས། ཨ་ནེ་རེད་གོས་ཐུང་རེད། གོས་ཐུང་གོས་ཐུང་། ཨ་མི་འདི་དེ་བ་ར་འདུག་ད་ཡ། ཨ་ལོ་སོང་སོང་ར་འདུག་རེད་ལ་ཡི་རེད། པ་ལ་ཛོ་དཀར་པོ་ཆེན་པོ་ཞིག་མངགས་ཡོད་པ་རེད། དོ། འདི་བྱས། ད་ ངས་འདི་ནང་གི་ནི་ང་རང་གི་དེ། ཨ་བ་བ་གུ་སྟོང་པ་ཟེར་གི་ཡོད་སྨྱོན་པ་འདྲ་བོ། ལོ་གཅིག་ལ་ཚར་གཅིག་རེད། ལོ་གཅིག་ལ་ཚར་གཅིག་མ་རེད། རྫུན་མ་ལབ་འོ་རེད། ག་ཚོད་ག་ཚོད་ང་ཆོར་ད་འདི་ག་རེ་ཨོན་ལན་གི་ཅ་ལག་ཉོ་མཁན་འདི་ཚོ་ངག་ཐོག་རེད། ཨ་སི་ལམ་པ་20ལས་དེ་ལ་མི་མེད་ར། ང་ལ་ཉེ་ཙམ་ཡོང་གི་མ་ལས་ཀ་བྱེད་ས་རེད། ཨོ་བིས་ལམ་པ་20ག་འཇིགས་མེད་ཆོས་སྒྲོན་ག་ཨེ་འགྲོ་ལེ་བ་བ་རེད། 800དེ་འགྲོ། 900དེ་འགྲོ། 400དེ་འགྲོ། ཨོ་རེད་ལེ་ད། འདི་ཡང་ཡོད་གོང་ཆེན་པོ་ད་ཡ། ག་འདི། འདི་ངས་ཡང་བྱས་ཡ་ཁི་རིམ་བྱས་ཡ། ཁི་རིམ། གོང་མ་ཆོས། གོང་མ་ཆོས་ཡ། ཉི་མ་ཨ་ཅོ་ཅོ་གི་ཨ་ཅག་གི་ཁི་རིམ་སྐྱེས་སོ་ཡ། འདི་རང་འདི་གི་ར་རོ་ཆེན་པོ་ཡ། གོང་འདི་ཆེན་པོ་འདྲ། ང་འདི་ཡང་ཨོ་ཕར་གོང་དུ་ཉོས། 1650ལ་ཉོས། ཉོས་ཡོད་ཨ། 2100ཁི་རིམ་འདི་གཅིག་ལ། ནང་ལོགས་ཆུང་ཆུང་ཞིག་མེད། སྙིང་ང་ཞེན་པ་འདི་རང་ལོ་འདི་ཡ། ཁི་རིམ་འདི་ཡོད་ཡག་པོ་འདི་ཡ། གདོང་པ་ཤ་སྟག་དང་ག་རེ་ནས་ཚང་མ་ཕ་ཡི་འདི་ཡ། དེ། ཨེ་འདི་ཅར་ལོང་མིང་ལ་ན་མིང་མིང་། Power Long Lasting Sunscreen 50+རེད་དེ། ཡོད་ཡག་པོ་འདུག་འདི་གདོང་པ་ཤ་སྟག་པར་ཐ་ཡི། འདི་མཉམ་དུ་ཕའུན་ཌེ་ཤན་མི་འདུག་ཡ། ཡག་པོ་ཞུ་འདུག་གདོང་པ་ཤ་སྟག་ཡོད་མཁན་དེ་ཚོ་འདི་ཉོས་ལ་སྟེ་མོ་ཨེ་ཆིག་སྟེ། འོ་ནི་ཁོ་ར་ཡོད་ཡག་པོ་འདུག་འོ་ནི་ཁོ་ར་ང་འདྲ་པ་ག་ཚོད་རྫོགས་ས་པེ་ཀེ་ཊི། ཕྱི་ལོགས་འགྲོ་དུས་བྱོས་རེད་ག་འདྲ་རེད། ཕྱི་ལོགས་འགྲོ་དུས་བྱོས་འགྲོ། ང་ནང་དུ་ཡང་བྱོས་མེད་དེ་ཡང་ཀི་རིམ་ཁ་གི་དུ་གོང་ཆེན་པོ་ར། གཉིས་ཉོས་པ། ཉོས་དེ། གཉིས་ཉོས་ཤིག་དེ་ཤུགས་ཆེན་པོ་ཡོད་དེ། གཅིག་ལ་ག་ཚོད་རེད། 1650། 1650། 1650། 3200། 3200། 3300ཟ་ཐུབ་པ་རེད། གཞན་པ་དེ་སྒོར་མོ་2100དེ། དེ་ལྟ་ད། དེ། ཚོང་ཁང་ལ་ཚོང་ཁང་ལ་ཉོས་ན། ཚོང་ཁང་ལ་ཨོན་ལན་དེ་ཚོང་ཁང་ལ་རང་མ་དེ། ཨོ་ཕར་སྐབས་ལ་རག་ཡོད། ད་དེ་སོ་ལཱ་སི་ཊིང་ལ། ཨོ་ད། བུ་དང་བུ་མོ་བུ་མོ་བུ་ཆུ་ནས་རི་བོ་རེད། བུ་ཆུ་ནས་རི་བོ་རེད། ཨ་ལེ་བུ་ཆུ་ནས་རི་བོ་རེད་ས་ཤ་སྟག་ཡོད་མེད་དེ་སྔ་མ་ཞིག་སྟེ། དེ་ངས་ག་རེ་ང་ཡོང་ང་རང་། སོ་སོ་ང་སོ་སོ་ཧ་གོ་མེད་ལ་སྨྱོན་པ་རེད་ད། ངས་ཧིལ་ཅིག་ང་ཡོང་ང་ཡ་ད། ཀི་རིམ། ཧིལ་ཧིལ། ཧིལ། ད་དེ་ང་སྐྲ་ཡང་བི་ཌིའོ་ཕུལ་བྱེད་འདུག་ཡུ་ཊུབ་པར་པུ་ར་ཡུ་ཊུབ་པར་པུ་ར་སྐྲ་ག་ལེ་ག་ལེ་ཕུད་འདུག་ད། ཚང་མ། ག་ལེ་མི་བར་ཧ་གོ་ཡེ། ཀི་མེ་དེ་ཚོ་ཅ་ལག་ང་ང་ཉེ་ཡུ་ཊུབ་པར་པུ་ར་ག་ཅ་ཆ་འདུག་ཆོར་རོ། ཁར་ད་ནི། ཀྱེ་མ་ཞིག་དེ་བོ་ཌི་ཝོ་ཤི། བོ་ཌི་ཝོ་ཤི་སུ་ཡིན་ནོ། སྤོམ་ཡ་དེ་ནི། བོ་ཌི་ཝོ་ཤི་ང་ཞིག་ཤེས་ཀྱི། ངས་ཧིལ་གཅིག་ང་ཡིན་ཡ། ཧིལ་འདི་ལས་མ་སོང་ད་འདི་ཡ་ནི། ཨ་མ་ཞེ་ན་ད་ནི་ཧིལ་ང་ཡིན་དེ་ལ་ཧམ་པ་ལ། འདི་བོ་ཌི་ཝོ་ཤི་ཤེས། བོ་ཌི་ཝོ་ཤི་ལ་ཧ་ལོ་སོ་རི་དེ། སོ་རི་དེ་ཆེ། ཞིག་ཨིན་དེ་རེད་ད་དེ། ཇོ་རུ་མ། ད་རེད་ད་སྐྱེ་མེད་ལ་ད་ཨིན་དེ་བོ་ར་ཚང་མ། ཨོ་ཡ་བོ་ཌི་ཝོ་ཤི། བོ་ཌི་ཝོ་ཤི། དེ། ཨིན་ཇི་མ་ཞིག་འདུག་བས་དེ། ལྟོས་ད་དེ། ད་ནི་བས་རྒྱ་ཞེ། དེ་ད་དེ། བོ་ཌི་ཝོ་ཤི། སོ་རི་དེ་ཞོ། སོ་རི་དེ་ཞེ། བོ་ཌི་ཝོ་ཤི་ལ་ནི་ཡི་ཟི་རེད་དེ། ཡི་ཟི་རེད་ཡི་ཟི། ཨ་ནི། ཆུ་ཨ་ད། ཆུ་ད་གང་འདྲའི་དཀར་ལས་གམ་ཆེ་བཏང་ཡོད། བོ་ཌི་ཝོ་ཤི། དེ་ངས་ང་མེད་ཀྱི། ཁྱེད་ང་མེད་ན་ད་ངས་བེད་སྤྱོད་བྱས་རེད་བེད་སྤྱོད་སྤྲད་ས་རོ། ཨ་མ་ད། དེ་གཅིག་བྱེད་ར། ད་ཡ་ལ་སི་ལ་ཡ། ངས་ཁོ་རྙེད་པ་ཞིག་ང་ཡིན་ད་ཡ་ཁོ་རྙེད་པ་མ་ང་ནི་ཡ། དེ་ཡ་ཁ་སི་སྤུ་གུའི་ཁ་པི་ས་ཞུ་ཡ་དེ། ཁ་པི་ས་ཞུ་ཡ། ང་ལ་རྙེད་པ་ང་ཡིན་ལ། ང་ལ་རྙེད་པ་ད་ལྟ་བར་དུ་ང་ཉུང་ངུར་བྱུང་མ། ངས་ང་ཡིན་ཡ། ང་ནི་མི་ཚེ་ནང་དུག་ལོག་ཉོས་མ་མྱོང་། དུག་ལོག་མ་རེད་ཁྱེད་རང་ལ་རྙེད་པར་འདི། ཇུན་ད་གྱོན་མ་མྱོང་ཨ་པན་གཅིག་པུ་ཉོ་གི་ཨ་པན་དང་སོགས། གཞན་དག་ཁ་ཁུ་ཉོ་མེད། འདི་ནང་འགྲོ་གཏོང་སོང་ངས། གཞན་པ་ཚང་མ་ཅི་བྱེད་ད་ཨ་ཅག་གིས་ང་ལ་བསྐུར་ཡོང་གི་འདུག་འདི། བྷི་རེན་ཌེ་ཁོ་ར། ག་རེ་ད་འདི། མའིག་ག་རེ་མའིག་ཡུ་ཊུབ་ཟེར་གི་མའིག་གོ་དེ་ད། གོ། It's in garage. མིང་ག་རེ་ད་འདི། Wireless mic. གློག་འགྲོ་བ་རེ་ཡོད་རེད། ཚང་མ་ས་འདི་ཅག་ཆོར་ཡ་ངས་ཁྱོད་ལ་ང་ཡིན་པ། ཧ་གོ་མེད་ཁོ་ཡ། སྤུ་གུའི་ཁ་པི་ཙ་ཞུ་ཡ་ཞེས། གཞན་པ་ངས་སར་པ་རའི་སི་རྒྱག་དགོས་སམ། ཧུ་ས་ཡ་རེ་ཐེངས་ར་ཡིན་ཅེ། ཡིན་ང་ད་ཡང་ངས་དེ་ཨན་བོག་སིང་ད་ཚང་མ་ཚར་སོང་ཡ། དེ། དེ་མང་པོ་ད་ང་ཡང་མ་ད་ཏིས་ཤིག་ཏིས་ཤིག་ང་ད་ནི། ཏིས་ཤིག་མ་ཡིན་ང་མ་ད་ཏིས་ཤིག་བྱིན་རླབས་འགྲོ་ཞིག་ང་། ད་ངས་ཅིག་གྱོན་སྟོན་ར། བྱིན་རླབས་དེ་ཚོ་གོང་ཆེན་པོ་རེད་དོ། སྨན་རྩིས་ཁང་ལ་འགྲོ་ན། ག་རེ་མ་ཎི་རིལ་བུ་དང་དེ་ཚོ་ཁྱུང་དབང་དེ་ཚོ་མོ་ཏིག་ཙམ་ཞིག་མངགས་མི་འདུག་གོང་ཆུང་ཆུང་རེད་ས། གོང་ཆེ་དྲགས། དེ། དེ། དེ་ནང་ལ་མེད་དེ། ཨོ་འདུག་ད། འདུག་འདུག་ད་ཅིག་གྱོན་སྟོན་ད་ཅིག་སེ་ད་བི་རོ་ཅིག་གྱོན་སྟོན་པས། ཨོ་གྱོན་ས་ར་བི་རོ། ད་མོ་གྱོན་སྟོན་ས་ག་འདྲ་ལྟ་བ་ཡིན། གཟུགས་བྱད་ག་འདྲ་འདུག་མ་རེད། གཟུགས་བྱད་ཡག་པོ་ཡ་ཡ། ཡ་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 ཡ། ད་ཡི་དང་པོ་ཡིན་ལ་པན་བྱེད་ཆོག་མ་རེད། རེད། ཨོ་ཁེ། ཡ་ད་ཨན་བོག་སིང་ཞིག་ཡོད་པུ་ར་དེ་མོ་གྱོན་སྟོན་དགོས་ས། ང་ཚོ་ལུང་ཏག་ཏག་རེད་དོ་དེ་སའིཛ། དེ་གོས་ཐུང་། དེ། མ་རིང་པོ་ཡག་པོ་དོ་དེ། དང་པོ་དེ་རེད་ཤག་ག་འདྲ་འདུག་ཀོ་མེན་ཊི་བྱེད་རོགས་བྱེད། ཨ་མ་སྨྱོན་པ་རེད་ལེ། སྨྱོན་པ་རེད། ད་ཅིག་ཟེར་ན་ཡང་ལེམ་ད། ཡག་པོ་འདུག་ལེམ་ད་ཅིག་བག་བྱེད་ད། བག་ཨ། ཨ་མ། ཨ་མ། ཡ་བག་ཅིག་བྱེད་ཟེར། ཨ་མ་སྨྱོན་པ་རེད། ད་ཡིན་པར་རྒྱག་གོ་བག་དེ། ཨ་མ་ཡ་ཡི་མཛེས་མ་དེ་དཀོན་མཆོག་གསུམ། མཛེས་མ་ཡོད་དང་པོ། ངའི་སྐྱེ་དམན་ཡིན་ནམ་མིན་ནམ་ཞེས། ཡ། དེ་གཉིས་པ་དེ། ད། གོང་ཆུ་རང་ཅག་གྱོན་གོས་ཐུང་དེ་མའོ། གོས་ཐུང་མའོ། ཨ་མ་ལ་ཏག་ཏག་རེད་ཤི། མ་མ་ཨ་མ་ལ་ག་བ་དམར་ས། གོས་ཐུང་མའོ་དམར་གོང་ཆུ་མའོ་དམར་ས། ལེན་པོ་ལེན་པོ། ལེན་པོ་ད། ལེན་པོ། ཨོ་ལེན་པོ། ད། སྙིང་རྗེ་མོ་ལེན་པོ། ད་ལོ་ཅི་ད་ང་དམར་པོ་གྱོན་ཡོད་འགྲོ་དེ་ཤོ། ངས་ལ་ཟ་གི་ལ། ང་ཕྱུ་པ་དམར་པོ་ཞིག་སེམས་ཆུག་ལ། རེད་དམར་པོ་རག་མ་སོང་ལ་ཡི་ད། རེད་དམར་པོ་མི་འདུག་ས་ཡོད་ད་ར་ཅིག་བཟོས་མི་འདུག་ས་ཕེག་ཊི་རི་ལ། འོ་དེ། དེ་དེ། ལེན་པོ་དེ། ལེན་པོ་དོ། དེ། ཏག་ཏག་རེད། ཕི་ཊིང་ཏག་ཏག་སའིཛ་ཏག་ཏག་ཡག་པ་དེ་ཤི་རིང་ཐུང་། དཔེ་ཡག་པོ། བ་གུ་ཅིག་ཆེ། ཡག་པོ་དོ། ཡག་པོ་དོ། ད་ནེག་སི། ག་ལ་བ་ད། དུག་ལོག་དེ་ཚོ་པུ་ར་ཏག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 ་རེད་ཤག་ཡ། ཡོད་ག་མི་འདས། ད་ནེག་སི་ཅིག་སྟོན་འོང་ད། ཡ་ནེག་སི་ཅིག་སྟོན་དེ་ཡ། ཨོ་ཁེ། ད་དེ། ཡ། སུ་གཅིག་དེ། ཊའི་གར་པི་རིན་ཊི། ལེན་པོ་དེ། ལེན་པོ་ལེན་པོ། དེ། རེད་ལྗང་གུ་ལ་མ་རེད། རེད་ད་ཨིན་ཌི་ཀིའུ་དེ་ཡ་ཀྲབ་ཀྲབ་བྱས་ལུག་ལུག་བྱས། ཨ་ནི་དེ་རྒྱབ་དེ་ཚང་མ་རིང་པོ་དང་། མེད་ན་ང་ཚོ་རིང་པོ་བར་དང་། ལེན་པོ་ལེན་པོ། ལེན་པོ་དང་ཨ་ནི་ཞིམ་པ་ཞིག་དེ་ཡང་། དེ་ག་ཡང་ཀ་ལར་གཟིགས་ག་ཅིག་ཀ་ལར་ཁྱོད་ག་ཡོད་རོ་ཡང་། ཨ་མ་ངའི་ཕེ་ཝ་རིཊ་རེད་ད། ཡ། ཡ། ལེན་པོ་ལེན་པོ། ལེན་པོ་ད། ད་ག་ར་དེ་འདུག་ད་སའིཛ་འདི་པུ་ར་ཏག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 ་འདུག་སའིཛ་ཏག་ཏག་ང་རྒྱུ་པུ་ར། ང་རྒྱུ་པུ་ར་དགེ་བ་ཡོད་ས། སའིཛ་དཔེ་ཡག་པོ་འདུག་འོ་ཨེ་འདྲ་རེད་ལ་ཡིན་ད། ཡ་ད། མཚམས་མཚམས་ཡང་ཨོན་ལའིན་ཅ་ལག་རུ་མངགས་བྱས་ར་སའིཛ་ཆེ་ཆུང་མང་པོ་སླེབས་ཀྱི་འདུག་ཡ། ཨེ་འདྲ་བྱས་ང་དུག་ལོག་མང་པོ་འཕྲོ་བརླག་འགྲོ། དུག་ལོག་མང་པོ་འཕྲོ་བརླག་འགྲོ་མ་རེད་ད། ངའི་སྦ་ཁུག་སྟོང་པ་ཆགས། དུག་ལོག་ཁོ་ར་སྟོང་པ་ཆགས། རེད་ནི། ཁྱེད་ར་སྦ་ཁུག་སྟོང་པ་ཆགས། ངའི་སྦ་ཁུག་སྟོང་པ་ཆགས། མི་ཚེ་གཅིག་ལས་མེད། འགྲིག་འདུག་ད། ཡ་འགྲིག་ད་དེ་ངས་བཀག་ད། འགྲིག་ས་རེད། ཡ་ཡ། ཡ། ཨོ་གཅིག་བྲིས་མང་མང་ཡ་ཡ་མ་རེད། དེ་གོས་ཐུང་དཀར་པོ་ལྔ་རྒྱུ་དེ། ཏག་ཏག་རེད་ཤག་དེ་སའིཛ་པུ་ར། དེ་ག་ང་རང་ཅིག་ཇ་མ་དེ་འགྲིག་བཞིན་གྱོན་ཁ་ཆེ་ཡིན་པ་དེ། དེ། ལེན་པོ་ད། ལེན་པོ་ད། གོས་ཐུང་ག་དེ། སི་ཏ་དེ་ད། འོ་ད། ད། སའིཛ་ད་ཚང་མ་ཏག་ཏག་རེད་ཤག་ད་ཨན་བོག་སིང་འདི་ལཱསི་རེད། དུག་ལོག་གྱོན་འདི་ལཱསི་རེད། ཡ་ཡ། ཨ་མ་ཡོད་པ་རེད། ད་འགྲིག་ཤག་ད། ད་རེད་ད། ད་ཨོ་ཁེ་རེད། ད་ཡང་པར་རྒྱག་འདི་ལ། One, two, three. ཡ། ཡ། པར་མང་པོ་རྒྱག་ན་ཧེང་ཆོད་ད་ཁྱེད་ཚོ། ཡ་ད་འགྲིག་ས། ད་དཔེ་ཡག་པོ་བྱུང་སོང་ས་ད། དེ། ད་འགྲིག་ས། ད་ང་རང་གི་ལྔ་རྒྱུ་འདི་ཚོ་པུ་ར་འདོད་པ་ཁེངས་སོང་ཡ། ཨ་ནི་སའིཛ་དཔེ་པར་ཕེག་ཊི་ཡོད་ཡག་པོ། ཨ་ནི་གཅིག་ལས་ཡོད། གཅིག་ལས་ཡོད། ངའི་ཅ་ལག་ལྔ་རྒྱུ་འདི་ཚོ་ག་འདྲ་འདུག་ཅ་ལག་ལྔ་རྒྱུ་པུ་ར་མོ་རང་ད་ལྟ་ཧ་ལོ་ད་ཏག་ཏག་འདུག་ད་ཚང་མ། མིས་མི་འདུག་ཧ་ལོ་རེད། ཆེ་དྲགས་རྒྱུ་ཆུང་དྲགས་རྒྱུ་འདྲ་བོ་དེ་འདྲ་མི་འདུག་ར། ཏག་ཏག་འདུག་ཏག་ཏག་ཡོད་ན་འགྲིག་གོ་ར། ཡང་ལྔ་རྒྱུ་དེ་ཚོ་ཡང་ཆེ་དྲགས་རྒྱུ་འདྲ་བོ་ཆུང་དྲགས་རྒྱུ་འདྲ་བོ་དམ་དྲགས་རྒྱུ་འདྲ་བོ་དེ་འདྲ་ཡོད་ན་ཡང་ཆོ་མེད་ད་གུས་མོ་མ་རེད། མི་ཤ་འཕྲོ་བརླག་ར། མ་རེད། དེ་ལ་ད་ཕག་ཤ་ཀི་ལོ་1་ཟ་ན་ཡག་གི་མ་རེད། དེ་གས་ཆེ། ཨ་ནི་གཞན་པ་ག་ལ་ཡིན་ན། གཞན་པ་ལ་ཡང་མེད། ད་ཤེས་མ་ཤེས་ཉོས་ཤིག་མོ་ད་རེད། སར་པ་རའི་ཛི་ཡིན་ན་ཡིན་ས་མ་རེད། ཧ་གོ་ཁོ་མ་སོང་། མོ་རང་ཧ་གོ་མི་འདུག་ག་རེ་ག་རེ་ང་ཡིན་མོ། ད་གཞི་ནས་ལྟོས་ཡོང་གི་མོ་ང་ལ། ཚང་མ་གཞི་ནས་བསྟན་པ་ཡ། ཨ་ནི། ཨ་ནི་ད་ག་ལོག་ད་འདྲི་རོགས་ཞེས་ད་ནི། ཁྱེད་ངའི་རྒྱབ་དེ་ལ་སྐམ་ནོ་རོ་མཐོང་དུ་ང་སྐམ་པོ་ཡོད་རོ། ཀོ་ཤི་ད་ཏིས་ད་སྐམ་པོ་ཆགས་ཡོད། ང་ཏིས་སྐམ་པོ་ཆགས་ཡོད་ཀོ་ཤི། ངས་སྐམ་པོ་ཆགས་ཤག་ཨ་ཅག་ལ་སྐམ་པོ་ཆགས་ཤག་ལབ་སོང་། པར་རྒྱག་པ། One, two, three. ཡག་ཐིག་དེ། One, two, three. ཡ་ཡ། སྐམ་པོ་ཆགས་ཡོད་ནོ་བ་ཡ་ཇིང་མི་དེ་སྐམ་པོ་ཆགས་ཡོད་ཡ། ཨ་མ་ད་དེ། ཡི་པི་ས་ལ་ཡེ་ལ་ལ་ལ། ཨ་ནི་ད་ང་ལ་རང་ས་ནས་ལས་མི་འདུག་ད་ཨན་བོག་སིང་ཅིག་བཙལ་ར་ནི། དེ་ཚང་མ་ཁྱོ་ག་ལ་སྟོན་ག་རེ་ག་རེ་ཉོས་ཡོད་མེད་དོ། ཚང་མ་སྟོན་ར་ནི་ག་རེ་དགོས་ཤིག་ལབ་མ་སོང་། ཨ་ནི་ཞེས་ཞེས། ཁེ་བཟང་རོ། ཁེ་བཟང་། རེད་རེད། དོན་ད་ཉོས་ཉོས་ནི་རོ། དམ་འདྲ་ཡོད་རོ་ད་ལུས་ཆགས་ཡོད་རོ་ད་ཅུང་འདྲ་ཡོད་རོ་འདི་འདྲ་ཡིན་ན་ཨ་ནི་ཆོ་མི་འདུག་ཨ་ནི། ཁྱོ་ག་སྐྲ་མ་ཕིང་ཉན་ནི་ཕིང་གི་རེད། ཁ་པ་ཆག་མ་རེད་ཉན་ནི་ཁ་པ་ཆག་གི་རེད་བ། འདི་རེད། ད་ཏག་ཏག་འདུག་འགྲིག་གི་རེད་ད། འདི་རེད་ཨ་ནི། འདི་གཞན་པ་ག་ལ་ཡོད་ད། ཨ་ནི་གཞན་པ་དམིགས་བསལ་ལབ་ཡ་མེད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཆོག་མ་རེད། རེད། རྗེས་མའི་བརྙན་ཐུང་ནང་མཇལ་ཆོག་ཨ་ནི་བརྙན་ཐུང་ཡག་པོ་ཡག་པོ་བཟོས་ཡོད། དེ་ད་མོ་རང་གིས་ང་ཅ་ལག་ང་བཞག་ཡོད་འདུག་ད་རིང་འདུག་ཨན་བོག་སིང་བྱེད་རེད། ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ཀོ་མེན་མང་བྲིས་རོགས་གནང་། ཨ་ནི་ང་ནེག་སི་བརྙན་ཐུང་དེ་ཡང་ང་ག་རེ་ཡང་དེ་འདུག་ག་རེད་ལས་རོ། མོ་སྐྲ་ཕབ་ཡ་ཡིན་ས། སྐྲ་ཕབ་ཡ་ད། སྐྲ་རིང་པོ་འདུག་ད་སྐྲ་ཕབ་ཡ་ཡིན་ས་མོ། ཕབ་ལེ། དེ་མོ་ཕབ་ལེ་ཡིན། མ་རེད། རེད། སྐྲ་རིང་པོ་རིང་པོ་བཞག་ནས་ག་ཅོག་རེད། བདག་པོ་རྒྱག་རོགས། བདག་པོ་མ་རྒྱག་ན་ག་ཅོག་རེད། ཡ་ཀ་ལར་ཅིག་བྱོས། མ་ཀ་ལར་ཅིག་བྱོས་བཞིན་པེ་ཤ་འཕྲོ་བརླག་རོགས། དེང་སང་ཀ་ལར་བྱོས་ལ་པེ་ཤ་ག་ཚོད་འགྲོ་འདུག་ཤང་ཤང་བཟོས་ལ་པེ་ཤ་ག་ཚོད་འགྲོ་འདུག་སྐྲ་ཐུང་བཟོས། ཤམ་པུ་ཉོ་བ་འགྲོ་གི་རེད། ཀོན་ཌི་ཤ་ནར་ཉོ་བ་འགྲོ་གི་རེད། ཤམ་པུ་དང་ཀོན་ཌི་ཤ་ནར་དེ་ཚོ་ག་ཚོད་གོང་ཆེན་པོ་རེད་འདུག་མ་རེད། བསམ་བློ་བཏང་ནས་ལས་ཀ་རོགས་འདི་ཚོ། ཨོ་ཁེ། ཨོ་ཁེ་ད་ཨོ་ཁེ་མི་འདུག་གོ་ནས་ལན་སྐད་ཆ་དྲང་པོ་ལན་ད་ཡིན། དེང་སང་བུ་མོ་དེ་ཚོ་ཞེ་པོ་ཅིག་འདི་བྱེད་ཀྱི་འདུག་བྱེད་དགོས་རེད་ད། བྱེད་དགོས་མ་རེད་ལབ་མེད་ད། ཤམ་པུ་བྱེད་དགོས་རེད། ཀོན་ཌི་ཤ་ནར་བྱེད་དགོས་རེད། གདོང་པ་བྱེད་ཡ་བྱེད་དགོས་རེད། ཚང་མ་བྱེད་དགོས་རེད། བུ་མོ་ཚང་མ་བྱེད་དགོས་རེད། ཡིན་ན་པས། སྐྲ་བསགས་ན་སྐྲ་བདག་པོ་རྒྱག་དགོས་རེད། བདག་པོ་མ་རྒྱག་ན་སྐྲ་རལ་པ་བྱེད་དགོས་རེད། རྟ་ཡི་རྔ་མ་འདྲ་བོ་ཆགས་འདུག་ཆོག་ག་རེད། ངའི་སྐྲ་རིང་པོ་རེད་ད། ཡོད་ཡོད་རིང་པོ་རེད། སྐྲ་ད་རིང་པོ་དཔེ་རེད་མོ། སོ་སྐེད་པ་རྒྱས་འགྲོ་གི་འདུག་སྐེད་པ་རྒྱས་འགྲོ་རེད། ཡིན་ན་པས་ཁ་ཅིག་ར་བདག་པོ་མ་རྒྱག་ན། བདག་པོ་རྒྱག་བདག་པོ་རྒྱག་ན། སྐྲ་རིང་པོ་བཞག་ན་ཡག་པོ་ཡོད་ར། འོ་ད་ཏིས་ཏིས་ཏིས། བདག་པོ་མ་རྒྱག་ན་སྐྲ་རིང་པོ་བཞག་ན་ཆོག་ག་ར་མ་རེད། ཀོ་མེན་ནང་ལ་ངས་ལབ་རྒྱུ་དེ་མོ་ལ་བདེན་པ་རེད་འདུག་བདེན་པ་མ་རེད་འདུག་ཡ་ཡ། ཨོ་ཁེ། ཡ་འདི་དེ་ཤོ། ལགས་སོ། ཨ་ནི། ལགས་སོ། ཨ་ནི་བཱའི་བཱའི། ཚེ་རིང་དགའ་ཞུ་ཚང་མ། བཱའི་ཚང་མ་ལ། རྗེས་མའི་བརྙན་ཐུང་ནང་མཇལ་ཆོག་ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨོ་ཁེ། ཊ་ཊ། བཱའི་བཱའི། ཊ་ཊ་ར་ཊ་ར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 ། ངའི་མའིག་འདི་ཆུང་ཆུང་ང་སྐྱོད་དུ་ཅིག་ཏེས་བྱས་ཆེན་པོ་བྱེད་དོ། ཨ་ནི་ག་དེ། ར་སྐད་ག་འདྲའི་གོ་འདུག།